ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་གལ་ཆེན་པོ་ཅིག་ཞུ་བསམ་སོང་། ཁ་སང་ནས་ད་ལྟ་འདི་ངོ་ཤེས་པ་ཁ་ཤས་དང་ཨ་ནི་ང་ལ་དྲ་རྒྱ་ནང་ལོགས་ལ་ཨ་ནི་མི་ཁ་ཤས་ཀྱིས་མེ་སེ་ཇི་བཞག་གི་འདུག་ར། བྱས་ཙང་ཨ་ནི་ག་རེ་ཞུ་བསམ་སོང་ལབ་ན། ད་ལྟ་ཡུ་ཊུབ་ཀྱི་ནང་ལོགས་ལ་ཨ་ནི་གཞས་བླུག་དུས་ཁ་ཤས་ཀྱིས་གཞས་ཡག་པོ་གོ་གི་མི་འདུག་ཟེར་གྱི་འདུག་ར། བྱས་ཙང་ཨ་ནི་འདི་ག་འདྲས་ཆགས་ཀྱི་ཡོད་ལབ་ན། ད་ལྟ་འདི་ཟུར་ལ་ད་ལྟ་ཡུ་ཊུབ་ཀྱི་ད་ལྟ་འདི་འོག་ལ་ཅིག་འདུག་ཨ། ཨོ་ཊོ་ཌབ་ལབ་ནས་ད་ལྟ་ཨོན་ཆགས་བསྡད་འདུག་ཨ། གལ་སྲིད་ཡུ་ཊུབ་པར་གྱི་ཨ་ནི་ཡུ་ཊུབ་ཀྱི་ནང་ལོགས་ལ་ཨ་ནི་འདི་ཨོ་ཊོ་ཌབ་ལབ་ནས་མི་གི་ད་ལྟ་རྟགས་ཡོད་རྒྱུ་ཞིག་འདུག་ཨ། འདི་ཨོན་ཡོད་ན་ཨ་ནི་ད་ལྟ་གཞས་འདི་གི་ནང་ལོགས་ལ་ཨོ་ཊོ་ཌབ་ཆགས་ཀྱི་ཡོད་རེད་རང་བཞིན་གྱིས་རེད་བ། བྱས་ཙང་ཨ་ནི་འདི་མེད་པ་བཟོ་ཡ་ཆེད་དུ་ཨ་ནི་རང་གི་བྱུང་ན་ཨ་ནི་ད་ལྟ་དོ་བདག་ཅེ་ནལ་གྱི་དོ་བདག་སོ་སོ་གི་ངོས་ནས་ཨ་ནི་ད་ལྟ་ཨོ་ཊོ་ཌབ་ཀྱི་སེ་ཊིང་འདི་མེད་པ་བཟོས་ན་ཡག་ཤོས་རེད་རེད་བ། གལ་སྲིད་དེ་འདྲ་མ་བྱུང་ན་ཨ་ནི་རང་གི་གལ་སྲིད་སོ་སོ་གི་ཨ་ནི་ཡུ་ཊུབ་ལྟ་གི་ཡོད་ན་དེ་ནང་ལ་སེ་ཊིང་ཅིག་ཡོད་རེད། འདི་སེ་ཊིང་འདི་ཏིས་འགྱུར་བ་བཏང་ཕར་ཚུར་འགྱུར་བ་བཏང་པ་ཡིན་ན་ཨ་ནི་འདི་སྐད་འདི་རང་བཞིན་གྱིས་གཙང་མ་ཆགས་འགྲོ་གི་རེད་ཅེས་ཞུ་ཡ་ཡིན་རེད་བ། སྐད་འདི་ག་འདྲས་གཙང་མ་ཆགས་ཀྱི་ལབ་ན། ད་ལྟ་ཡུ་ཊུབ་ལྟ་དུས་འོག་ལ་ད་ལྟ་སེ་ཊིང་ལབ་ཞིག་འདུག་བ། སེ་ཊིང་འདི་ལ་མནན་པ་ཡིན་ན་ཨ་ནི་ད་ལྟ་སྒང་ལ་ཡི་གེ་མང་པོ་ཞིག་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་དེ་ད་ལྟ་ཨོ་ཌི་ཡོ་ཊེ་རེག་ལབ་ཡ་ཅིག་ཡོད་རེད། ད་ལྟ་མི་ཡི་རྟགས་ཡོད་རྒྱུ་ཅིག་ཡོད་ར། ཨོ་ཌི་ཡོ་ཊེ་རེག་དེ་སྒང་ལ་མནན་པ་ཡིན་ན་སྐད་རིགས་གཉིས་འདྲ་བོ་ཞིག་ཐོན་ཡོང་གི་རེད། དང་པོ་དེ་ཨིང་ལིཤ་བྱས་ཨ་ནི་རོ་མན་ཨོ་རི་ཇི་ནལ་ལབ་ཡ་ཅིག་ཐོན་ཡོང་གི་རེད། ཡུ་ཊུབ་སྤྱིར་བཏང་གི་ཁོ་རང་གི་སེ་ཊིང་ནང་ལོགས་ལ་ག་རེ་ཡོད་ལབ་ན། གལ་སྲིད་ཁྱེད་རང་གི་སྐད་ག་རེ་བརྒྱབ་པ་ཡིན་ན་དེ་ཨིན་ཇི་ནང་ལོགས་ཡོད། ཨོ་ཌི་ཡོ་ཊེ་རེག་དེ་བཞག་ཡོད་ན་ཌབ་བྱེད་དུས་རང་བཞིན་གྱིས་ཁོ་རང་ནི་གཞས་ག་རེ་བཏང་བ་སྐད་ཆ་ག་རེ་བཤད་པ་ཡིན་ན་ཁོ་ཌབ་ཆགས་འགྲོ་གི་རེད་བ། ད་ལྟ་གཞས་དེ་ནི་ཨིན་ཇི་མ་ཡིན་པ་ཆགས་ཡོང་དུས་ཨ་ནི་ཨིན་ཇི་ནང་ལོགས་ལ་ཨ་ནི་ཌབ་བྱེད་ཡ་ལ་ཏིས་དཀའ་ལས་ཁག་པོ་ཡོད་ར། བྱས་ཙང་འོ་འདི་བྱས་ནས་ང་ཚོ་སྐད་དེ་འདྲ་མི་འདྲ་བྱས་ཨ་ནི་གསལ་པོ་མེད་པ་རོ་ཅིག་གོ་བསྡད་ཀྱི་འདུག་བ། གཞས་ག་རེ་བཏང་པ་ཡིན་ན། བྱས་ཙང་ཨ་ནི་འོ་འདི་ག་རེ་བྱེད་དགོས་ལབ་ན། ང་ཚོ་ཨིན་ཇི་ལས་ཨིན་ཇི་དེ་བརྗེ་པོ་བརྒྱབ་བྱས་ཨ་ནི་རོ་མན། Romanian Original ལབ་ཡ་ཞིག་འདུག་བ། འོ་འདི་སྒང་ལ་བཞག་དགོས། འདི་སྒང་ལ་བཞག་པ་ཡིན་ན་གཞས་ཡིན་ན་སྐད་ཡིན་ན་ག་རེ་ཡིན་ན་ང་ཚོ་བོད་སྐད་རྒྱག་དུས་བོད་སྐད་ཡིན་ན་གཙང་མ་གཙང་རྐྱང་གོ་ཡོང་གི་རེད། ཨ་ནི་བོད་གཞས་ཡིན་ན་བོད་གཞས་གཙང་མ་གཙང་རྐྱང་གོ་ཡོང་གི་རེད་ཅེས་ཞུ་ཡིན། བྱས་ཙང་འདི་གཉིས་སེ་ཊིང་འདི་ཕར་ཚུར་འགྱུར་བ་བཏང་པ་ཡིན་ན་ད་ལྟ་ཡུ་ཊུབ་ཀྱི་ནང་ལ་གཞས་དང་ཨ་ནི་བརྙན་ག་རེ་བཏབ་པ་ཡིན་ན་འདི་ལ་དཀའ་ངལ་འཕྲད་ཀྱི་མ་རེད་ཅེས་ཞུ་ཡིན་ར། ཨ་ནི་བྱུང་པ་ཡིན་ན་སོ་སོ་རང་ངོས་ནས་ཨ་ནི་ཡུ་ཊུབ་ཀྱི་སོ་སོ་གི་ཅེ་ནལ་གྱི་སེ་ཊིང་ནང་ལ་འགྲོ། ཨ་ནི་ད་ལྟ་འདི་ཁ་ས་ཡུ་ཊུབ་ཀྱི་ད་ལྟ་ཨོ་ཊོ་ཌབ་ཀྱི་སེ་ཊིང་ཅིག་ཡོད་ར། ཨོན་ཡོད་པ་ཡིན་ན་ཨོཕ་བྱས་ན་ཨ་ནི་ཡག་ཤོས་རེད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་རྗེས་མ་མཇལ་ཡོང་།